རྒྱས་སྐུ་ཁམས་བཟང་། དེ་རིང་ངས་ཁྱེད་རྣམ་པ་ཚོར་༸གོང་ས་མཆོག་གིས་ལྗགས་རྩོམ་གནང་བའི་སྒྲུང་དེབ་བྱམས་བརྩེའི་ས་བོན་ཞེས་པ་དེ་བཀླག་རྒྱུ་ཡིན་པས། ཚང་མས་མཉེས་པ་ཡོང་བའི་རེ་བ་ཡོད། སྒྲུང་གི་ཁ་བྱང་ནི་བྱམས་བརྩེའི་ས་བོན། སྒྲུང་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་། ང་བོད་བྱང་ཤར་མདོ་སྨད་ཆོལ་ཁའི་སྟག་འཚེར་ཟེར་བའི་ས་ཆ་ཞིག་ལ་སྐྱེས་པ་རེད། སྟག་འཚེར་དུ་རི་མཐོན་པོ་གནམ་ལ་ཟུག་པའི་ཀ་བ་འདྲ་བ་དང་། རྒྱུག་ཆུ་དྭངས་མ་ཤེལ་འདྲ་བ། གནམ་སྔོན་པོ་གཡུ་འདྲ་བ་བཅས་ཡོད་ཅིང་། དེར་ད་དུང་འཇིགས་སུ་རུང་བའི་འབྲོག་ཁྱི་དང་ར་ལུག་རྟ། གཡག་སྡིག་པ་ར་ཙ། བྱ་དེ། བ་ཕྱུགས་སོགས་སེམས་ཅན་མང་པོ་ཡོད། ངའི་ཁྱིམ་ཚང་ནི་ཨ་མའི་སྐྱེས་རའི་རི་གཤམ་དུ་ཡོད་པ་དང་། རི་དེ་གཞན་ཀུན་ལས་མཐོ་བ་དང་གནམ་ལ་ཟུག་པ་ལྟ་བུ་ཡོད། ངའི་ཁྱིམ་ཚང་ནི་ཞིང་པའི་ཁྱིམ་ཚང་ཞིག་རེད། པཱ་ལགས་ཀྱིས་ཉིན་ལྟར་རྟ་གསོ་སྐྱོང་དང་རྟ་ཉོ་ཚོང་གནང་ནས་བཞུགས་པ་དང་། ངའི་ཁྱིམ་དུ་ཨ་མ་ལགས་ཀྱིས་ནང་ལས་ལ་རོགས་པ་བྱས་ཏེ་སྡོད་ཀྱི་ཡོད། ང་ཚོ་ནས་དང་བྲ་བོ། ཞོག་ཁོག་སོགས་འདེབས་ལས་བྱེད་ཀྱི་ཡོད། འོན་ཀྱང་ང་ཚོས་འདེབས་ལས་བྱས་པའི་ས་བོན་དེ་ཚོ་གཅིག་པོ་མ་རེད། ང་རང་ཆུང་ཆུང་སྐབས་ཨ་མ་ལགས་ཀྱིས་བྱམས་བརྩེའི་མིག་དཔེ་བཟང་པོ་ཞིག་ལག་ལེན་དངོས་ཀྱི་ཐོག་ནས་བསྟན་ཏེ། ངའི་སེམས་རྒྱུད་ལ་བྱམས་བརྩེའི་ས་བོན་བཏབ་གནང་བ་དང་། ཨ་མ་ལགས་ཀྱིས་ང་བརྩེ་བའི་ཟས་བཅུད་ཁོ་ནས་གསོ་སྐྱོང་གནང་བ་རེད། རྒྱུན་དུ་ཇ་ཁང་ནང་ནས་སྒོ་ང་ལེན་པར་འགྲོ་རྒྱུ་ནི་ངའི་ལས་འགན་ཡིན། ངས་ལས་འགན་དེ་གལ་ཆེན་པོར་བརྩི་གི་ཡོད། ཨ་མ་ལགས་ཀྱི་ཐབ་ཚང་ནང་དུ་ཨ་མདོའི་བག་ལེབ་ཞིམ་པོ་གོ་རེ་ཟེར་བ་ཞིག་ཡོད་པ་དེ་བསྲེགས་གནང་སྐབས། དེའི་དྲི་མ་ཞིམ་པོ་ཕྱི་ལ་འཐུལ་ཡོང་གི་ཡོད། དེ་དུས་ང་ནི་སྒོ་རའི་ནང་སྡིག་པ་ར་ཙར་རྩེད་མོ་རྩེས་ནས་སྡོད་ཀྱི་ཡོད། སྐབས་རེ་ངས་ང་ཚོའི་ནང་གི་ཐོག་ཁར་འཛེགས་ཏེ། གནམ་གྱི་དཀྱིལ་ལ་ཀྲོང་ངེར་ལངས་པའི་རི་དེ་ཚོར་བལྟས་ཏེ་སྡོད་ཀྱི་ཡོད། ཐག་རིང་གི་ཕྲུ་གུ་ཆེ་བ་ཚོ་རང་གི་པཱ་ལགས་དང་མཉམ་དུ་སྒོ་ཕྱུགས་འཚོ་བར་འགྲོ་བ་མཐོང་སྐབས། ངའི་སེམས་ནང་ཁོ་ཚོས་གང་བྱེད་ཀྱི་ཡོད་དམ་སྙམ་པ་དང་། རང་ཉིད་མགྱོགས་ཙམ་ཆེན་པོ་ཆགས་པའི་རེ་བ་བྱེད་ཀྱི་ཡོད། ང་རང་དགའ་ཤོས་གཞན་ཞིག་ནི་ཨ་མ་ལགས་ཀྱིས་མཇིང་པའི་སྒང་ལ་ཞོན་རྒྱུ་དེ་ཡིན། ཨ་མ་ལགས་ཀྱིས་མཇིང་པའི་སྒང་ལ་ཡོད་དུས་ང་རང་ཕྲུ་གུ་ཆེ་བ་དེ་ཚོ་དང་གཅིག་པ་ཡིན་སྙམ་པ་དང་། ངའི་གཟུགས་པོ་ཡང་པཱ་ལགས་ལས་རིང་བ་ཡོད། ཨ་མ་ལགས་ཀྱིས་མཇིང་པར་ཞོན་ནས་ག་པར་འགྲོ་དགོས་བསམ་ནའང་ལས་སླ་པོ་རེད། ང་གཡོན་ཕྱོགས་སུ་འགྲོ་འདོད་ན་ངའི་ཨ་མ་ལགས་ཀྱིས་རྣ་ཅོག་གཡོན་མ་ནས་འཐེན་པ་དང་། ང་གཡས་ཕྱོགས་སུ་འགྲོ་འདོད་ན་ངའི་ཨ་མ་ལགས་ཀྱིས་རྣ་ཅོག་གཡས་པ་ནས་འཐེན་གྱི་ཡོད། གལ་སྲིད་ཨ་མ་ལགས་ཀྱིས་ངའི་སྐྱོད་བརྡ་དེ་མགོ་མ་ཚོས་པའམ། ཡང་ན་ང་ལ་ཁ་ཡ་མ་གནང་ན། ངའི་ཨ་མ་ལགས་ཀྱིས་མཇིང་པའི་སྒང་ནས་རྐང་པ་གཉིས་གཡུག་གཡུག་གིས་ཁོང་ལ་གཞུ་ཡི་ཡོད། ངའི་ཨ་མ་ལགས་ཀྱིས་ང་ལ་ཡི་གེ་འབྲི་ཀློག་སློབ་ཐུབ་མེད་ཀྱང་། ངས་ཁོང་གི་དྲུང་ནས་གནས་ལུགས་ཧ་ཅང་མང་པོ་ཤེས་བྱུང་། ང་རྒྱུན་དུ་ཕྲུ་གུ་འཚུབ་པོ་ཞིག་ཡིན་ནའང་། ཁོང་གིས་ང་ལ་རྟག་ཏུ་ཐུགས་བརྩེ་བ་ཆེན་པོའི་བྱམས་སྐྱོང་གནང་གི་ཡོད། སྐབས་རེ་ངའི་བསམ་པར་ཁོང་གིས་ང་ལ་བྱམས་དྲགས་པའམ། ཡང་ན་བཟོད་བསྲན་གནང་རྒྱུ་ཆེ་དྲགས་ཀྱི་མེད་དམ་སྙམ་གྱི་ཡོད། གང་ཡིན་ཞེ་ན་དེ་དུས་ང་ཏོག་ཙམ་གཅེས་ལང་ལ་ཤོར་ཡོད། ཡིན་ནའང་ཐབས་ཤེས་གང་ཡོད་དམ། ཨ་མ་ལགས་ཀྱི་གཤིས་ཀ་དེ་རང་རེད། ཁོང་གིས་གཡས་གཡོན་གྱི་མི་ཚང་མར་གཅིག་མཚུངས་སུ་བྱམས་པོ་གནང་གི་རེད། ལོ་ཞིག་ང་ཚོའི་ས་ཁུལ་དུ་མུ་གེ་བྱུང་བ་དང་། མི་ཚང་མང་པོ་ཟས་བཅད་འདང་ངེས་མེད་པའི་གནས་སུ་གྱུར་བ་རེད། དེ་དུས་ངའི་ཨ་མ་ལགས་ཀྱིས་ང་ཚོའི་གཉེར་ཚང་ནང་གི་ཟས་རིགས་གང་ཡོད་ཚང་མ་གྲོང་པ་ཁྱིམ་མཚེས་དང་དཀའ་ཉེན་ཡོད་པའི་མི་ལ་སྦྱིན་པ་བཏང་བ་རེད། དེ་ལྟར་ཁོང་གིས་ང་ལ་བྱམས་བརྩེ་ཇི་ལྟར་ལག་ལེན་ལ་འགེལ་དགོས་པ་དངོས་སུ་མིག་དཔེ་བསྟན་ཏེ། ངའི་སེམས་རྒྱུད་ལ་གང་ལས་ཀྱང་གལ་ཆེ་བའི་བྱམས་བརྩེའི་ས་བོན་སྐྱེད་སྲིང་ཡོང་ཐབས་གནང་བ་རེད། ང་ཕྲུ་གུ་ཆུང་ཆུང་ཞིག་ཡིན་ནའང་། ཁོང་གིས་ང་ལ་ ངས་མི་ཚང་མར་སེམས་པ་བཟང་པོ་བྱེད་པ་དང་། ཁོང་ཚོའི་སྡུག་བསྔལ་སེལ་རོགས་བྱེད་ཐུབ་པའི་ནུས་པ་ཡོད་པ་བསྟན་པ་རེད། ཤིང་སྡོང་ཆེན་པོ་ཞིག་གང་འདྲ་ཞིག་ཡིན་ནའང་། རང་ཉིད་གང་ནས་བྱུང་བའི་ས་བོན་གྱི་ནུས་པ་དང་ཁ་བྲལ་ཐབས་མེད་པ་བཞིན། ང་རང་ནང་ལ་ཕྲུ་གུ་ཆུང་ཆུང་ཞིག་ཡིན་པའི་སྐབས་དང་། རྗེས་ལ་དཔེ་ཆ་ལྟ་བཞིན་པའི་གྲྭ་པ་ལོ་ཆུང་ཞིག་ཡིན་པའི་སྐབས། ད་དུང་རྗེས་ལ་ངས་འཛམ་གླིང་གང་སར་བྱམས་བརྩེ་བསླབ་བྱ་ཁྱབ་སྤེལ་གཏོང་སྐབས། བཅས་ཚང་མར་ངའི་ཨ་མ་ལགས་ཀྱིས་ངའི་སེམས་རྒྱུད་ལ་བཏབ་པའི་བྱམས་བརྩེའི་ས་བོན་དེ་དྲན་པར་བྱེད་ཀྱི་ཡོད། ང་སྟག་འཚེར་གྲོང་གི་མུ་མཐའ་མེད་པའི་གནམ་འོག་ཏུ་འཚར་ལོངས་བྱེད་རྒྱུར་དགའ་པོ་ཡོད་ཀྱང་། ངའི་སེམས་ནང་རྟག་ཏུ་ང་རང་གྲོང་གསེབ་དེ་ནས་ཐོན་ཏེ་ས་ཆ་གཞན་ཞིག་ཏུ་འགྲོ་དགོས་ངེས་རེད་སྙམ་གྱི་ཡོད། ང་ལོ་3་ལོན་གྲབས་བྱེད་པའི་སྐབས། བོད་ཀྱི་རྒྱལ་ས་ལྷ་ས་ནས་གྲྭ་པ་ཁ་ཤས་ང་ཚོའི་གྲོང་གསེབ་ཏུ་ནང་བསྟན་གྱི་དབུ་ཁྲིད་ཏཱ་ལའི་བླ་མའི་ཡང་སྲིད་འཚོལ་བར་སླེབས་པ་རེད། ཁོང་ཚོས་བོད་ཀྱི་ས་ཁུལ་གང་སར་ཏཱ་ལའི་བླ་མའི་ཡང་སྲིད་རྩད་གཅོད་བྱེད་བཞིན་ཡོད་པ་དང་། བོད་པ་ས་ཡ་མང་པོས་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་རྙེད་སོན་བྱུང་བའི་གཏམ་བཟང་གང་མགྱོགས་ཐོས་པའི་རེ་བ་བྱེད་བཞིན་ཡོད། ངའི་ནང་མི་ཚོར་ང་ཡང་སྲིད་ཁྱེའུ་དེ་ཡིན་པ་བློའི་ཟུར་དུའང་འཁོར་མེད་ཅིང་། ངས་དེ་བས་ཀྱང་ག་ལ་ཤེས། ཁོང་ཚོས་ང་ལ་བརྟག་དཔྱད་ལུ་གུ་རྒྱུད་དེ་བྱས་པ་དང་། ངས་གོང་ས་ཏཱ་ལའི་བླ་མའི་སྐུ་གོང་མའི་ཉེར་རྗེས་རྣམས་མ་ནོར་བར་ངོས་བཟུང་བས་མ་ཚད། ད་དུང་དེ་ཚོར་རྒྱུས་མངའ་ཧ་ཅང་ཆེན་པོ་ཡོད་པ་ལྟར་བཟུང་བར་བརྟེན། ལྷ་ས་ནས་ཡོང་བའི་གྲྭ་པ་ཚོའི་སེམས་ནང་ཁོ་རང་ཚོས་འཚོལ་བཞིན་པའི་ཡང་སྲིད་དེ་རྙེད་བྱུང་སྙམ་པའི་དགའ་ཚོར་བྱུང་བ་རེད། དེ་ནས་ང་ལོ་4་སླེབས་དུས་ལྷ་སར་འགྲོ་བའི་ལམ་དུ་ཞུགས་པ་དང་། ང་ཚོ་རྟ་ར་བསྒྲིགས་ཏེ་རི་ཚོགས་ཁྲོད་དུ་སྦྲུལ་ཆེན་པོ་ཞིག་དང་འདྲ་བར་མདུན་དུ་བསྐྱོད། འགྲུལ་བཞུད་དེར་ཁྱོན་བསྡོམས་དུས་ཡུན་ཟླ་བ་3་འགོར་ཞིང་། ལམ་བར་དུ་ཏཱ་ལའི་བླ་མའི་ཡང་སྲིད་རྩད་གཅོད་ཐུབ་ཡོད་པའི་གནས་ཚུལ་གང་སར་ཁྱབ་པར་བརྟེན། མི་མང་སྔར་ལས་ཇེ་མང་གིས་ང་ཚོའི་རྟ་ར་ཁོངས་སུ་ཞུགས། ང་དང་ངའི་གཅེན་པོ་བློ་བཟང་བསམ་གཏན་གཉིས་དྲེལ་ལྕམ་སྙིང་རྗེ་མོ་ཞིག་གི་ནང་བསྡད་ནས་འགྲུལ་བཞུད་བྱས། སྤྱིར་དྲེལ་ལྕམ་དེའི་ནང་གཅེན་པོ་ང་གཉིས་དལ་དལ་ལྷོད་ལྷོད་ངང་བསྡད་ཆོག་ཀྱང་། ང་གཉིས་འཚུབ་པོ་ཡིན་པས་ཡང་ཡང་འཛིང་རེས་བཏང་བས་དྲེལ་ལྕམ་ལ་ཡོ་འཁྱོམ་གྱིས་མགོ་མཇུག་ལོག་ཉེན་བྱུང་སྟབས། འགྲུལ་བཞུད་རིང་ང་གཉིས་ཁ་ཁ་བཟོ་དགོས་བྱུང་བ་རེད། ལྷ་སར་ང་རང་ལོ་6་ལ་སླེབས་རྗེས། དངོས་གཞིའི་སློབ་གཉེར་འགོ་བཙུགས་པ་དང་། ངའི་ཉིན་ལྟར་དུས་ཚོད་མང་ཆེ་བ་སློབ་སྦྱོང་ཐོག་ལ་གཏོང་དགོས་ཀྱི་ཡོད། ང་ལ་ངལ་གསོའི་དུས་ཚོད་ཆུ་ཚོད་ཁ་ཤས་ཡོད་ཅིང་། དེའི་རིང་ང་འཕྲུལ་འཁོར་རིགས་ཇི་ལྟར་བཟོས་ཡོད་མེད་ལ་ལྟ་ཞིབ་བྱེད་རྒྱུར་དགའ་པོ་ཡོད། ང་ཆུ་ཚོད་མང་པོའི་རིང་གནམ་གྲུ་དང་གྲུ་གཟིངས་སོགས་རྩེད་ཆས་སྣ་ཚོགས་དང་། ཆུ་ཚོད་ཆེན་པོ་དང་ཆུང་ཆུང་རིགས་ཚང་མ་བཤིག་སྟེ། སླར་ཡང་སྔར་བཞིན་བསྒྲིགས་པ་དང་། གློག་བརྙན་སྟོན་ཆས་དང་རླངས་འཁོར་ནང་གི་འཕྲུལ་ཆས་དེ་ཚོའི་ལས་ཀ་ཇི་ལྟར་བྱེད་ཀྱི་ཡོད་མེད་ལ་རྟོག་ཞིབ་བྱས་ཏེ་སྡོད་ཐུབ་ཀྱི་ཡོད། དེ་འདྲ་བྱས་ཏེ་སྐབས་རེ་ང་ལ་རྙོག་དྲའང་ཡོང་གི་ཡོད། ལྷན་རྒྱས་ཚོ་སྒྲུང་སྙན་པོ་བྱུང་ངམ། ལེ་ཚན་རྗེས་མར་མུ་མཐུད་རྒྱུ། སླད་མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་།